བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2139 བོད་ཟླ་བཞི་པའི་ཚེས་པ་7་དང་ཕྱི་ལོ་2012་ལོའི་ཟླ་བ་ལྔ་པའི་ཚེས་28། གཟའ་ཟླ་བ་རེད། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། རྒྱ་ནག་གཞུང་གིས་ཚེས་27་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་མདུན་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་མཁན་བོད་མི་གཉིས་ནས་གཅིག་འདས་གྲོངས་ཕྱིན་པ་དང་གཅིག་གི་གནས་སྟངས་ཛ་དྲག་ཡོད་པ་བཤད་འདུག། རྒྱ་ནག་གཞུང་གི་གཞུང་འབྲེལ་དྲ་རྒྱ་ཤིན་ཧྭ་ནང་གནས་ཚུལ་སྤེལ་གསལ་ལྟར་བྱས་ན། ཚེ་བརྟན་ལགས་འདས་གྲོངས་སོང་ཡོད་པ་དང་དར་རྒྱས་ལགས་ད་ལྟ་སྨན་ཁང་ནང་ཡོད་པ་བཀོད་འདུག། རྡོ་རྗེ་ཚེ་བརྟན་ལགས་ཕ་ཡུལ་མདོ་སྨད་བསང་ཆུ་རྫོང་འབོ་ར་ནས་ཡིན་པ་དང་དར་རྒྱས་ལགས་བོད་མདོ་སྨད་རྔ་པ་ཁུལ་ནས་ཡིན་པ་བཀོད་འདུག། དབུས་བོད་མིའི་སྒྲིག་འཛུགས་ནས་གནས་ཚུལ་དེའི་ཐོག་སེམས་འཚབ་ཆེན་པོ་གནང་བཞིན་འདུག། ད་གང་ལྟར་ཡིན་མིན་མ་གཏོགས་ཁོ་རང་གི་ཐོག་ལ་ཡ་ད་ནི་ང་ཚོའི་ངོས་ནས་སེམས་འཚབ་ཏན་ཏན་ཡོད། ཨ་ནི་ཞིབ་ཕྲའི་གནས་ཚུལ་དེ་གའི་ད་ལྟ་ཅིག་གི་གསལ་པོ་ཞེ་པོ་ཞིག་མེད་ཙང་ད་ལྟ་ཞུ་ཚོད་ཟེར་མཁན་དེ་མི་འདུག། རེད་དེ་གང་ལྟར་བོད་ནང་གི་གནས་ཚུལ་གང་ལྷག་པ་དེ་གའི་ང་ཚོའི་ངོས་ནས་ཅིག་སེམས་འཚབ་ཏན་ཏན་ཡོད། དེའི་ཐོག་ལ་ཡ་དེ་རིང་ཕྱི་དྲོ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ནས་ད་ལྟ་གསར་འགོད་གསལ་བསྒྲགས་ཡོད་འདུག་སེ་བཀྲམ་ཡོད་ཞུ་ཡིན། གནས་ཚུལ་ཐོན་གསལ་བྱས་ན། ཁ་སང་གཟའ་ཉི་མའི་ཉིན་གུང་ཙམ་བོད་རིགས་གཞོན་སྐྱེས་ཚེ་བརྟན་ལགས་དང་ལོ་28་ཡས་མས་ཡིན་པའི་བོད་རིགས་གཞོན་སྐྱེས་དར་རྒྱས་ལགས་གཉིས་ཀྱིས་ལྷ་སའི་ཇོ་ཁང་མདུན་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་འདུག། གནས་ཚུལ་དེ་བྱུང་ཚར་ཙམ་ཞིག་ལ་ཉེན་རྟོག་པ་དང་དམག་མིས་ཁོང་གཉིས་ཀ་བཙན་དབང་གི་ཐོག་ནས་ཁྲིད་ཕྱིན་འདུག། སྤྱི་ལོ་2009་ནས་བརྩིས་པའི་ད་བར་དུ་བོད་མི་38་ནས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་རེད། ད་ལྟའི་ཆར་ལྷ་སའི་ནང་ཡུལ་སྐོར་བའི་པར་ཆས་དང་ཁ་པར་སོགས་སྔོག་བཤེར་དང་དྲ་རྒྱའི་བརྒྱུད་ལམ་ཚང་མ་དམ་དྲག་ཆེན་པོ་བྱེད་བཞིན་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་བཞུགས་སྒར་ཕོ་བྲང་དུ་ཞབས་སོར་འཁོད་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གནམ་ཐང་དུ་ཕེབས་བསུར་བཅར་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་སྔོན་མའི་ཚེས་12་ཉིན་བཞུགས་སྒར་ནས་དང་ཐོག་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་ཕེབས་ཏེ། སྙན་གྲགས་ཆེ་བའི་ཊེམ་པལ་ཊོན་གཟེངས་རྟགས་འབུལ་བཞེས་དང་དབྱིན་ཡུལ་གྱི་སྲིད་བློན་དང་སྲིད་བློན་གཞོན་པ་རྣམ་གཉིས་མཇལ་འཕྲད། དེ་ནས་ཡུ་རོབ་རྒྱལ་ཁབ་སོ་ལོ་ཝ་ནི་ཡ་དང་ཨོ་སི་ཁྲི་ཡ། ཨི་ཊ་ལི། སྦེལ་ཇམ་བཅས་སུ་ཆིབས་བསྒྱུར་བསྐྱངས་ཏེ་དཔོན་རིགས་ཁག་མཇལ་འཕྲད་དང་། ཁུལ་དེའི་མང་ཚོགས་ལ་ཆོས་འབྲེལ་བཟང་སྤྱོད་སྐོར་སོགས་བརྗོད་གཞི་འདྲ་མིན་ཐོག་བཀའ་སློབ་སྩལ་ཏེ་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། བོད་མི་མང་སྤྱི་འཐུས་མཁན་པོ་ཆོས་གྲགས་རྒྱ་མཚོ་ལགས་སྤྱི་འཐུས་ལས་གནས་ནས་རྩ་དགོངས་ཞུས་འདུག། ཁོང་བོད་མི་མང་སྤྱི་འཐུས་སྐབས་15་པའི་ས་སྐྱའི་སྤྱི་འཐུས་སུ་བདམས་ཐོན་བྱུང་བ་རེད། ཁོང་གིས་ཕུལ་བའི་སྙན་ཞུའི་ནང་སྐུ་གཟུགས་བདེ་པོ་མེད་པའི་རྐྱེན་གྱིས་སྤྱི་འཐུས་ནས་རྩ་དགོངས་མ་ཞུ་ཀ་མེད་བྱུང་ཡོད་པ་བཀོད་འདུག། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅད་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བདུན་གཅིག་གི་རྩིས་འབྲས་ལམ་སྟོན། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་ཟླ་བ་བཞི་པ་འདི་ཟླ་ནག་ཡིན། དེ་སོང་ཙང་ཟླ་འདིའི་ནང་གལ་ཆེའི་ལས་ཀ་སོགས་འགོ་བརྩམས་པ་ཡིན་ན་སྤྱི་བཏང་ངན་པ་ཡིན། དེ་སོང་ཙང་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གཞན་གལ་ཆེའི་ལས་གཞི་གསར་པ་འགོ་བརྩམས་དགོས་བྱུང་ཚེ་ངེས་པར་དུ་ཟླ་ནག་ཞི་བའི་གཏོ་བཅོས་གནང་དགོས། ཟླ་ནག་ཞི་བའི་གཏོ་བཅོས་སྟབས་བདེ་བ་ཞིག་བརྗོད་ན། དང་པོ་དེ་ལ་དར་ཚོན་མདོག་དཀར་པོ་ཞིག་ནམ་མཁར་འཕྱར། དཔེར་ན། ཁ་བཏགས་དཀར་པོ་ཞིག་ནམ་མཁར་འཕྱར་ཙམ་བྱས་ནའང་འགྲིག། གཉིས་པ་དེ་ལ་མར་ཚོན་མདོག་དཀར་པོ་ཡིན་པ་ཞིག་གིས་གསུར་གཏོང་། གསུམ་པ་དེ་ལ་ས་ཚོན་མདོག་དམར་པོ་ཡིན་པ་ཞིག་ཕྱོགས་བཞི་ལ་གཏོར། དཔེར་ན། ཁང་པ་རྒྱབ་ཡས་ཀྱི་ས་བདག་གི་ས་ཞིབ་ཞིབ་ཉུང་ཉུང་ཞིག་ཕྱོགས་བཞི་ལ་གཏོར་ནའང་འགྲིག། མཐའ་མཇུག་ཏུ་ཆོས་སུ་གཟུངས་བསྡུས་དང་ཆུ་གཏོར་ཀློག་ན་ཟླ་ནག་གི་ཉེས་པ་ཞི། ཡང་ཟླ་འདིའི་ནང་ས་ག་ཟླ་བ་འཁེལ་གྱི་ཡོད། ས་ག་ཟླ་བ་ནི་ཟླ་བ་ཁྱད་པར་བ་ཞིག་ཡིན། ཟླ་འདིའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་། སངས་རྒྱས་པ་སྐུ་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་བ་གསུམ་དུས་གཅིག་ཏུ་འཁེལ་གྱི་ཡོད། དེ་སོང་ཙང་ཟླ་བཞི་པ་འདིར་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཡང་ཟེར། དེས་ན་ཟླ་འདིར་དགེ་སྡིག་ལས་གང་བྱས་ཀྱང་འགྱུར་ཤིན་ཏུ་ནས་ཆེ། བདུན་ཕྲག་འདིའི་ནང་བོད་ཟླ་བཞི་པའི་ཚེས་10་དེ་ དེ་ཆད་རེད་འདུག་དེ་སོང་ཙང་། རྒྱུན་དུ་ཚེས་10་གཏོང་མཁན་ཚོས། ཚེས་10་ཚབ་ཏུ་ཚེས་11་ལ་ཞབས་བརྟན་གནང་ན་འགྲིག་ཡང་བདུན་ཕྲག་འདིར་འཕྲོད་ངན་པ་གཉིས་དང་། འཕྲོད་བཟང་བ་ལྔ་འདུག་འཕྲོད་ངན་པ་གཉིས་ནི། དང་པོ་དེ་ལ། ཕྱི་ཟླ་6་པའི་ཚེས་1་དང་བོད་ཟླ་4་པའི་ཚེས་12་རེས་གཟའ་པ་སངས་དང་། འཕྲོད་ངན་པ་གཉིས་པ་དེ། ཕྱི་ཟླ་6་པའི་ཚེས་2་དང་། བོད་ཟླ་4་པའི་ཚེས་13་རེས་གཟའ་སྤེན་པ་གཉིས་རེད་འདུག་གཞན་ལྷག་མ་ཉིན་གྲངས་ལྔ་རྣམས་འཕྲོད་བཟང་བ་རེད་འདུག་བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་ལྷོ་ལ་འཁེལ་གྱི་ཡོད། དེ་ཡིན་དུས། ལས་དོན་གསར་པའི་རིགས་དབུ་འཛུགས་བྱེད་སྐབས་ཕྱོགས་ལྷོ་དེ་ངེས་པར་དུ་འཛིན་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་འགྲུབ་ཀ་མེད་བྱུང་ཚེ། གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་བརྟན་དུ་སྣང་ས་སྣང་བརྒྱད་སོགས་བཏོན་པ་ཡིན་ན། བུམ་སྟོང་གི་ཉེས་པ་ཞི། ལོ་འདིར་ཕྱོགས་ལྷོ་སྨད་དང་ནུབ་སྟོད་གཉིས་ཕྱོགས་གཙང་ཞེས་ས་བདག་མེད་པའི་ཕྱོགས་ཡིན་པས། ཕྱོགས་དེ་གཉིས་ལ་ཞལ་བལྟས་ནས་ལས་དོན་གང་རུང་བསྒྲུབ་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས། བཞུགས་གྲལ་ཕྱོགས་དེ་གཉིས་སུ་ལྟ་ན་བཟང་བ་ཡོད། སྤྱིར་བཏང་ཚེས་ཆ་བཟང་ངན་གང་ཡིན་ན་ཡང་མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་འགོ་འཛུགས་བྱས་ན་ངན་པ་ཡིན་པས་འཛེམ་དགོས། བླ་གཟའ་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡིན། ཅེས། བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མར་དུས་ཚོད་དེ་གའི་ཐོག་སྐར་རྩིས་དང་སྨོན་ལམ་ཡེ་ཤེས་ལགས་ནས་སྙན་སྒྲོན་ཞུ་རྒྱུ་ལགས་ན་གསན་གཟིགས་ཡོང་བ་ཞུ། ཐུགས་རྗེ་གནང་།